མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་འདི་གསལ་བསྒྲགས་ཆུང་ཆུང་ཞིག་འདུག་རོ། ད་ངེད་ཀྱི་མཚམས་མཚམས་ངེད་ཀྱི་གསལ་བསྒྲགས་འདྲ་བོ་ཅིག་རེད། ད་འདི་གལ་ཆེན་པོ་འདྲ་ཞིག་རེད། ང་རང་ཚོ་སུད་སི་ལ་བཞུགས་མཁན་བོད་རིགས་མི་མང་ཚོ། མི་མང་ཚོ་ལ་ནི་གསལ་བསྒྲགས་གལ་ཆེན་པོ་འདུག་རོ། ཤུགས་ཆེ་ད་ད་ལྟ་ཧ་གོ་ཚར་ཏེ། ད་ལྟ་སོ་སོ་གི་ཚོགས་པ་ནང་ད་ཁྱབ་བསྒྲགས་བྱས་ཚར་རེད། ཡིན་ན་ཡང་ད་ལྟ་ངས་བརྙན་འཕྲིན་གྱི་བརྒྱུད་ནས་ཅིག་མི་མང་ཚོ་ཧ་གོ་ཡ་ཆེད་དུ་ཅིག་གསལ་བསྒྲགས་ཅིག་བྱས་ན་བསམ་སོང་བ། ཨ་ནི་ང་རང་ཚོ་གི་ད་ད་ལྟ་སན་ཏིས་ཟེར་བ། སན་ཏིས། སན་ཏིས་ད་ཤུགས་ཆེ་ཧ་གོ་རེད་བསམ་གི་འདུག་རོ། ད་ལྟ་སན་ཏིས་དེ་ཕལ་ཆེར་འདི་ཕྱོགས་སྐྱེ་གི་ཡོད་ས་རེད། ག་རེ་ཟེར། སན་ཏིས་དེ་སང་ག་ལན་མ་རེད་ལ་ཟེར་བ། ཁ་ཚང་མ་གཞན་པ་ཅིག་ལ་ཟེར་བ། སང་ག་ལན། སང་ག་ལན་ཡིན་ས་ཕལ་ཆེར། སན་ཏིས་ཀྱི་རི་སྒང་ལ་ཨ་ནི་མཆོད་རྟེན་ཅིག་རེད་ཡ། འདི་མཆོད་རྟེན་འདི་བཤིག་ནས་ད། འདི་ལོ་24་འཁོར་བའི་དུས་དྲན་ཆགས་ཀྱི་འདུག་ཡ། ད་ལན་འདི། ད་མཆོད་རྟེན་འདི་བརྒྱབ་ནས་ལོ་24་འགྲོ་ཚར་འདུག་ད་དཔེ་ཡུན་རིང་པོ་འགྲོ་ཚར་བ། ད་འདི་གི་མཛད་རིམ་མཛད་སྒོ་འདྲ་བོ་ཞིག་འདུག་རོ། ཨ་ནི་འདི་མཛད་རིམ་འདི་དུས་ཚོད་ག་དུས་རེད་ཟེར་ན། སྤྱི་ལོ་2025་ཟླ་བ་8་པའི་ཚེས་22་རེས་གཟའ་སྤེན་པ་རེད་ཤག་སྤྱི་ཟླ་8་པའི་ཚེས་22་རེས་གཟའ་སྤེན་པ་ལ་འཁེལ་གྱི་འདུག་རོ། འདི་ཆུ་ཚོད་ག་དུས་ལ་ཡོད། ད་མི་མང་ཅིག་ད་ལྟ་དུས་ཚོད་ལ་དྲི་བ་མང་ཤོས་དེ་ཞོགས་ཀའི་ཆུ་ཚོད་དེ་ཧ་གོ་ར། ཞོགས་ཀའི་ཆུ་ཚོད་10་པ་ལ་རེད་ཤག་ར། ཆུ་ཚོད་10་པ་ཐོག་ལ་མི་མང་ལྷན་འཛོམས་གནང་རྒྱུ་དང་གསོལ་ཇ་དང་ཞལ་ཏོག་བཞེས་རྒྱུ་ཟེར་བ། ཆུ་ཚོད་11་ལ་མི་མང་ཚོགས་གཙོ་དགའ་བསུ་དང་འཚམས་འདྲི་གསུང་བཤད་གནང་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་ཁོང་གིས་ད་མི་མང་ལ་གསུང་བཤད་གནང་ཡ་རེད་ཤག་འདི་གི་རྗེས་ལ་རི་ཀོན་མཁན་པོ་མཆོད་རྟེན་གྱི། རི་ཀོན་གྱི་མཁན་པོ་ཡོད་རེད་བ། འདི་གི་མཆོད་རྟེན་གྱི་ཆེད་དུ་ཕན་ཡོན་སྐོར་གསུང་བཤད་གནང་རྒྱུ་ཟེར། ད་ངེད་ཀྱིས་འདི་སྒང་ལ་ད་ལྟ་མཆོད་རྟེན་སྐོར་ལ་ག་རེ་ག་རེ་ཡིན་མིན་ང་ཞེ་དྲག་ཤེས་ཀྱི་མེད་རེད་བ། འདི་སྒང་ལ་ངས་ལབ་བཞག་ན་ཡག་པོ་ཡོད་མ་རེད། ད་ཁྱེད་རྣམས་ཕ་གི་ལ་ཕེབས་བྱས། འདི་སྒང་ལ་མཁན་རིན་པོ་ཆེ་གིས་གསུང་བཤད་གནང་ཡ་རེད་ཤག་རེད་བ། འདི་སྒང་ལ་ངེད་ཀྱིས་ང་འགྲོ་ཡ་ཡིན་རེད་བ། འདི་སྒང་ལ་བི་ཌིའོ་ཞུ་ཡ་རག་ན། འདི་གི་མའིག་དེ་མཁན་པོ་ལ་ཕུལ་བྱས་ཨ་ནི་གསུང་གི་དེ་ཕལ་ཆེར་ཡག་པོ་ཐོན་འདུག་རེད་བསམ་གྱི་འདུག་ར། འདི་རྗེས་ལ་ཆུ་ཚོད་11་དང་སྐར་མ་20་ལ་ཨ་ནི་སན་ཏིས་མཆོད་རྟེན་གྱི་སྐུ་ཚབ་ནས་གསུང་བཤད་གནང་རྒྱུ་ཟེར། སན་ཏིས་མཆོད་རྟེན་གྱི་སྐུ་ཚབ་བྱས་ཟེར་བ། འདི་རྗེས་ལ་ཨ་ནི་ཆུ་ཚོད་11་དང་ཕྱེད་ཀ་ལ་ཇི་ནི་ཝ་དོན་ཁང་ནས་གསུང་བཤད་གནང་རྒྱུ་ཟེར། ད་འདི་སྐབས་དུ་ཇི་ནི་ཝ་དོན་ཁང་ནས་སུ་ཕེབས་ཡོད་ན་ཅིག་ཕེབས་ཡོད་ཟེར་ཡ། ཨ་ནི་ཆུ་ཚོད་11་དང་སྐར་མ་40་རི་ཀོན་དགོན་གྱི་སྣེ་ཁྲིད་འོག་རྒྱལ་བའི་ཞབས་བརྟན་དང་སྨོན་ལམ་དེ་བཞིན་བསང་གསོལ་བཅས་གནང་རྒྱུ་ཟེར། རི་ཀོན་དགོན་པ་གི་ད་སྣེ་ཁྲིད་འོག་ཟེར་ད་ཁོང་རྣམ་པ་གིས་ནི་རྒྱལ་བའི་ཞབས་བརྟན་དང་དེ་སྨོན་ལམ་སྡེ་ཚན་གནང་ཡ་རེད་ཤག་དེ་ནས་ཆུ་ཚོད་12་དང་20་ལ་ཐུགས་རྗེ་གསུང་བཤད་གནང་རྒྱུ་ཟེར། དེ་རྗེས་ལ་ཆུ་ཚོད་12་དང་ཕྱེད་ཀ་ལ་མཛད་སྒོ་གསུང་རྩོམ་ཞུ་རྒྱུ་དང་ཉིན་གུང་ཞལ་ལག་མཆོད་རྒྱུ་ཟེར། འོ་འདི་རེད་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་ད་དུས་ཚོད་འདི་གཟའ་སྤེན་པ་འཁེལ་ཡོད་འདུག་ར། འདི་དང་ཆབས་ཅིག་ད་ད་ལོ་ང་རང་ཚོ་གི་དགུ་སྟོན་འདི་ཡང་འཁེལ་གྱི་ཡོད་རེད། རྒྱལ་བའི་དགུ་སྟོན། སྐུ་མདུན་ཁོང་དགུང་ལོ་90་ལ་ཕེབས་འགྲོ་གི་ཡོད་ར། འདི་དགུ་སྟོན་དང་བྱམས་བརྩེ་གི་ལོ་ལ་ཡོད་དོ། ད་ལོ་འདི་བྱམས་བརྩེ་ལོ་འཁེལ་བསྡད་ཡོད་རེད། འདི་སྐབས་ལ་ཁྱེད་རྣམ་པ་མང་པོ་ཅིག་སན་ཏིས་སྒང་ལ་མཆོད་རྟེན་འདི་མཐོང་མེད་པ་ཡིན་ན་འདི་སྒང་ལ་ཕེབས་ཐུབ་ན། ཁྱེད་རྣམ་པ་མཆོད་རྟེན་འདི་ཡང་མཐོང་། འདི་མཛད་སྒོ་འདི་ཡང་མཇལ་ར། དཔེ་ཡག་པོ་ཅིག་གཏམ་བཟང་འདྲ་བོ་ཅིག་མཐོང་སོང་ངས་ད་ལན་འདི་ཡོད། ད་ལན་ངས་གཙོ་བོ་འདི་ག་གཏམ་བཟང་ཞུ་དགོས་རྒྱུ་མཚན་གཙོ་བོ་འདི་འོ་འདི་ཆེད་དུ་ཡིན། ང་རང་འདྲ་བོ་ཅིག་ན་ནིང་ལོ་འགྲོ་ཡིན་རོ། སན་ཏིས་ལ་མཆོད་རྟེན་ཡང་འགྲོ། འདི་སྐབས་དུ་དཔེ་གནམ་གཤིས་དེ་གྲང་མོ་འདྲ་བོ་དགུན་ཁ་འདྲ་བོ་ཡིན་སོང་། ཕལ་ཆེར་གངས་འདྲ་བོ་དེ་བྱས་ཤག་ད་ལྟ་དུས་ཚོད་ལ་གནམ་གཤིས་དེ་པར་ཕེག་རེད་འདུག་རོ། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་སུད་སི་ལ་བཞུགས་མཁན་ད་ད་ལྟ་བར་དུ་ངའི་བརྙན་ཐུང་ལྟ་མཁན་ཧ་ལས་ཀྱི་མང་པོ་ཆགས་བསྡད་འདུག་རོ། སུད་སི་ལ་བཞུགས་མཁན་ཚང་མ་ལ་ཁྱེད་རྣམ་པ་དུས་ཚོད་ཡོད་ན་ཨ་ནི་སན་ཏིས་ལ་ཕེབས་རོགས་གནང་ཞུ་ཡིན་རོ། སན་ཏིས་ཀྱི་ཆུ་རི་སྒང་ལ་ང་ཚོ་ཚང་མ་ཐུག་གི་རེད། ཨ་ནི་ང་རང་ཚོ་ནི་ག་རེ་ཟ། སུད་སི་བོད་རིགས་མི་མང་གི་ཉིན་གུང་གི་ཞལ་ལག་ཡང་གྲ་སྒྲིག་བྱས་ཡོད་ལབ་ཡོད་འདུག་རོ། ཁྱེད་རྣམ་པ་ཚང་མ་ཕར་ལ་ཕེབས་ཐུབ་ན་ཉིན་གུང་ཞལ་ལག་ཡང་འདུག་མཆོད་རྟེན་ཡང་མཇལ་རག་མཛད་སྒོ་དེ་ཡང་མཇལ་རག་ཨ་ནི་མི་མང་ཡང་གཅིག་གཅིག་ཐུག་ཡས་ཀྱི་ཡང་གོ་སྐབས་ཅིག་ཡང་བྱུང་གི་ཡོད་རོ། འོ་འདི་འདྲ་བོ་ཅིག་ཁྱེད་རྣམ་པ་ལ་གསལ་བསྒྲགས་བྱེད་ཀྱིན་འགྲོ་འགྲོ་ཟེར་བ། གང་ཡིན་ཟེར་ན་ངས་ག་ཅིག་ཤུགས་བཤད་དེ་ད་གསལ་བསྒྲགས་འདྲ་བོ་དང་མཛད་སྒོ་དང་དེ་འདྲའི་སྒང་ལ་ངས་བརྙན་ཐུང་མང་པོ་སླེབས་ཀྱི་རེད། འདི་གང་ཡིན་ཟེར་ན་ང་རང་གི་ག་ལ་བ་དང་ངས་ག་ཅིག་ཆེ་ནལ་འདི་གཙོ་བོ་དེ་གནས་ཚུལ་ཚ་བོ་ཚ་བོ་རེད་བ། དེ་ཡིན་ཙང་འདི་ཚ་བོ་ཚ་བོ་ཅིག་ཆགས་ཀྱི་འདུག་རེད་བ། འོ་འདི་ད་སུད་སི་ལ་བཞུགས་མཁན་མི་མང་ཚོ་ལ་ངེད་ཀྱི་བརྙན་འཕྲིན་གྱི་བརྒྱུད་ནས་འདི་བཞག་ཡོད་རེད་བ། འདི་གི་རྗེས་ལ་ངས་མཛད་རིམ་འདི་ག་འདྲ་ག་འདྲ་ཡིན་མིན་དེ་པར་དེ་ངས་རྗེས་མཐའ་མ་དེ་ལ་བཞག་བཞག་ཡོད་རེད་བ། འོ་འདི་འདྲ་འདྲ་བོ་ཅིག་ཞུ་གིན་འདྲ་བོ་འཕྲོ་སོང་། ད་ད་རེས་གནམ་གཤིས་ཧ་ལས་པའི་གནམ་གཤིས་ཡག་པོ་འདུག་ད་ལྟ་གནམ་གཤིས་ཀྱི་ཚེས་གྲངས་དེ་ལྟ་ན་ད་ཕལ་ཆེར་30་ཟིན་མ་ཟིན་ཡོད་ཤག་རེད། ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་ར་བ། ད་ང་ཚོ་ལ་དགོས་གནམ་གཤིས་སྐྱིད་པོ་དང་ཏིས་སྔོ་ཐིང་ངེ་འདྲ་བོ་ནས་སེམས་པ་སྐྱིད་པོ་འདུག་ཨ། འོ་འདི་འདྲ་འདྲ་བོ་ཞུ་གིན་འཕྲོ་སོང་། ཨ་ནི་ངེད་ཀྱི་བརྙན་ཐུང་དེ་ད་འདི་འདྲ་འདི་འདྲ་བྱས་ནས་བརྙན་ཐུང་མང་པོ་སླེབས་ཀྱི་རེད། ཨ་ནི་གསར་བ་མང་པོ་ཅིག་ཧ་གོ་གི་མ་རེད། གསར་བ་དེ་ཚོ་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་དེ་བལྟ་ནས་ཨ་ནི་ངེད་ཀ་ཅིག་5K་ཁ་སང་ཆགས་ཚར་རེད་བ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁ་ཤས་ཀྱིས་ངའི་ཅེ་ནལ་སྒུག་བསྡད་ཡོད་རེད་ཡ། ཁ་སང་ངས་ལའིབ་ལ་ཊ་རའི་བྱས་ཡིན་གོ། ད་ལའིབ་བྱེད་ལེ་ཡིན་པ། ལའིབ་ལས་དུས་ག་དུས་ངེད་ཀྱི་ཁ་སང་ནམ་རྒྱུན་ངས་ཨེ་འདྲ་རང་བལྟ་གོ་ར། ཁ་སང་ལའིབ་དེ་འདྲ་འདྲ་པོ་ལས་ར། ལའིབ་དེ་དཔེ་ཡག་པོ་འགྲོ་སོང་ར། ནི་ཡུ་ཊུབ་ནང་སྦྱང་ཡ་མང་པོ་འདུག་སྦྱངས་པ་ནང་བཞིན་གྱི་ད་ངེད་ཀྱི་བེད་སྤྱོད་བྱེད་ཀྱི་ཡོད་ར། ཨ་ནི་གཙོ་བོ་དེ་གལ་ཆེ་ཤོས་དེ་སྐད་དེ་ཚོ་ཏིས་གཙང་མ་དང་དེ་ཚོ་འགྲོ་ཡོད་ན་ཡག་པོ་འདུག་བརྙན་ཐུང་ཏིས་གཙང་མ་ཡག་པོ་ཡོད་ན་མི་མང་ཡིན་ན་ལྟ་ཡ་ལ་དགའ་བྱེད་ཀྱི་རེད་བ། ཁ་ཤས་ཀྱིས་ད་བརྙན་ཐུང་ལས་ཀ་ལ་སྒོ་རྒྱ་མང་པོ་བཏང་བྱས་ན། ཁ་ཤས་ངེད་ཀྱི་རོགས་པ་དེ་ཚོ་ཁ་ཤས་ལབ་ཀྱི་འདུག་ར། ཁོང་ཚོ་ཁྲག་ཤེད་འབར་གྱི་འདུག་འདྲ་བོ་ལབ་ཀྱི་འདུག་ར། གང་ཡིན་ཟེར་ན་སྔོན་མ་ངས་ཌྲོན་བཏང་བའི་སྐབས་ལ་ཡར་རེ་དཀྲུག་མར་རེ་དཀྲུག་བྱས་ར། ཁ་ཤས་དེ་ཁྲག་ཤེད་འབར་བྱས་ར། ཧ་ཏྲེ་ཏྲེ་འདྲ་བོ་ཆགས་ཡིན་ཟེར། དེ་ཚོ་ལ་དགོངས་དག་ཐུགས་བདེ་ཞུ་ཡ་ཡིན་ར། དུས་དེ་རྣམ་པ་ཀུན་ཏུ་ངེད་ཀྱི་གྲོགས་པོ་གྲོགས་མོ་མང་པོ་ཅིག་ངའི་བརྙན་ཐུང་ལྟ་གི་ཡོད་རེད། སྤུན་ཀྱག་དེ་ཚོ་ཚང་མ་ལྟ་གི་ཡོད་རེད་ཡ། ཚང་མ་ལ་རྒྱབ་སྐྱོར་ད་ལྟ་བར་དུ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་གི་རྒྱབ་སྐྱོར་ག་ཚོད་བྱས་པ་ཡིན་ན་ངེད་ཀྱི་གསལ་བསྒྲགས་གང་མང་མང་དང་གནས་ཚུལ་ཚ་བོ་ཚ་བོ་ག་འདྲ་ག་འདྲ་ཡོད་མེད་དེ་ཁྱེད་རྣམ་པ་ལ་ཕུལ་གྱི་ཕུལ་གྱི་བྱེད་དགོས། ད་ལྟ་སུད་སི་ལ་ད་ལྟ་གནམ་གཤིས་ཡག་རུ་ཡག་རུ་ཡག་རུ་འགྲོ་གི་འདུག་ཨ་ནི་སུད་སི་གི་ཡུལ་ལྗོངས་ཧ་ལས་པའི་ལྟ་ན་སྡུག་པ་ཡིད་དུ་འོང་བ་མང་པོ་ཡོད་རེད་ཡ། འདི་འདྲའི་སྒང་བརྙན་ཐུང་ད་རྗེས་ལ་མང་པོ་སླེབས་རེད། ངེད་ཀྱིས་ཁྱེད་རྣམ་པ་ལ་ཕུལ་གྱི་ཕུལ་གྱི་བྱེད་དགོས་མ་རེད། ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་ཡིན་རེད་བ། འོ་འདི་འདྲ་རེད། ད་ཡུ་ཊུབ་ལ་ཡི་དེ་ད་ཅིག་བཟོས་ཚར་བཞིན་ལ་བརྙན་ཐུང་ཏིས་ཏིས་མ་བཟོས་པ་ཡིན་ན་ཡག་པོ་ཡོད་མ་རེད་བ། ཁ་ཤས་ཀྱིས་ད་ཟླ་བ་གཅིག་ལ་ཚར་གཅིག་བླུག་མཁན་ཡོད་རེད། ཁ་ཤས་ཀྱིས་ཉིན་རེ་ཉིན་རེ་ཌེ་ལི་བི་ལོག་ལ་ཡི་དོ་ཉི་མ་རྟག་པར་བླུག་མཁན་དེ་འདྲ་ཡོད་རེད། ད་ང་ཤུགས་ཆེ་ད་ངེད་ཀྱིས་ད་ཌེ་ལི་བི་ལོག་འདྲ་བོ་ད་རེད། ཉིན་རེ་ཉིན་རེ་བླུག་ཡས་ཀྱི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད། ཁྱེད་རྣམ་པ་ཚང་མ་གིས་རྒྱབ་སྐྱོར་གནང་པ་ཡིན་ན་ངེད་ཀྱིས་བརྙན་ཐུང་གང་མང་མང་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། ཁ་སང་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ངེད་ཀྱི་5K་ག་ཅིག་ཆགས་ནས་བརྙན་ཐུང་ཅིག་བླུགས་ཡིན་རོ། ཚང་མ་གིས་ཡག་པོ་ལྟ་ཤག་ཚང་མ་གིས་དགའ་རྟགས་མང་པོ་གནང་ཤག་རོ། ཨིན་སི་ཊ་གྷ་རམ་བརྒྱུད་ནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་མ་རེད། མི་58་གིས་ད་ངས་ག་ཅིག་ག་རེ་ཟ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་ལྟ་ཤག་རོ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན་རོ། རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ང་ད་ལྟ་ཡུ་ཊུབ་ནང་ཡག་པོ་འགྲོ་བསྡད་ཀྱི་འདུག་རོ། འོ་འདི་འདྲ་བོ་ཅིག་ཞུ་ཡས་ཡིན། གཞན་དམིགས་བསལ་ཅིག་ཞུ་ཡས་མི་འདུག་རོ། མཐར་ཐུག་དེར་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེན་མཐའ་སྐྱོང་ནས་མྱུར་དུ་སེལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཤེས་རབ་ཟུར་ཚོད་ཟེར་བ་ནས་སུད་སི་ནས་ཞུ་ཡོད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། བོད་རྒྱལ་ལོ། ཉིན་མོ་བདེ་ལེགས། དགོང་མོ་བདེ་ལེགས། མཚན་མོ་བདེ་ལེགས། བོད་རྒྱལ་ལོ།